ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་སོང་ཙང་ཕྱི་ལོ་2024ལོའི་སྤྱི་ཟླ་5པའི་སོང་ཙང་ཚེས་28ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་619དེ་ཅིག་གསན་ནས་སོང་། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་བོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེར་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་སང་གཙོ་བོ་ཨ་ནི་ད་གནས་ཚུལ་གསར་པ་ཚོར་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཤོས་ཤིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་མདང་དགོང་རང་དང་གཙོ་བོ་སྤྱི་ཟླ་5པའི་དེ་འདྲ་ཚེས་20དེང་གི་ཉིན་དེ་ལ་ཨ་ནི་ཡང་དེ་འདྲ་ཨ་ནི་ར་ཤི་ཡའི་ངན་ད་དེ་འདྲའི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཤོས་ཅིག་ག་རེ་བྱས་ད་དེ་འདྲ་མདང་དགོང་དུ་བ་དང་གཙོ་བོ་ཚེས་26དང་ད་27དེ་ཚོ་ནང་ལ་ཡང་ད་ལྟ་ར་ཤི་ཡའི་དམག་མི་ངན་ད་ག་ཚོད་ག་ཚོད་དེ་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་ཤར་ཕྱོགས་ད་དེ་འདྲ་ག་ཚོད་ད་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཡིན་ན་རེམ་དང་ད་ཡུཀ་རེན་གྱི་དེ་འདྲ་གྲོང་གསེབ་འདྲ་བ་ག་ཚོད་ད་གཉིས་ཟ་ཚར་ཡིན་ལ་དེ་འདྲ་ག་ད་ཁོ་ཚོ་ཕའི་གསལ་བསྒྲགས་བཟོ་ཅིག་ག་ད་ཅིག་བྱེད་དེ་ཡིན། ད་གང་ལྟར་ར་ཤི་ཡས་དེ་རིང་གང་ལྟར་ཕལ་ཆེར་གྲོང་གསེབ་ས་གཉིས་ས་ཡོད་དེ་རིང་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི་ཡོད་བ་ན་དེ་ལྟར་དེ་གི་གསལ་བསྒྲགས་དེ་སྒང་ལ་ཡང་ད་ལྟ་ཡུཀ་རེན་གྱི་ནས་དེ་ཡང་དམིགས་བསལ་དེ་རིང་ད་ལན་གྱི་བཟོ་འདྲ་ཅིག་གལ་ཅིག་རྒྱག་གི་མི་འདུག་ར། ད་དེ་ཡང་ལན་ལ་ཡི་སྐབས་སུ་ད་གང་ལྟར་དེ་འདྲའི་གི་ས་ཁུལ་བཟོ་འདྲ་ཡང་མིན་དེ་རིང་གང་ལྟར་གྲོང་གསེབ་གཉིས་ཅིག་གང་ལྟར་དེ་ཁ་ས་དེ་ར་ཤི་ཡའི་དམག་མི་ལག་པ་ཤོར་ཡོད་དེ་རིང་གང་ལྟར་ཕལ་ད་ལན་གྱི་བཟོ་འདྲ་ཡང་མིན་དེ་རིང་གང་ལྟར་ཁས་ལེན་བཟོ་འདྲ་ཅིག་གལ་ཅིག་བྱེད་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟ་ཁ་ས་དེ་ར་ཤི་ཡས་བཤད་པ་ནང་དེ་ད་གང་ལྟར་ངའི་གནས་ཚུལ་དེ་རིང་གང་ལྟར་ས་ཁུལ་བཟོ་འདྲ་ཡང་མིན་དེ་རིང་ད་གང་ལྟར་གྲོང་གསེབ་གཉིས་ཟ་ཡས་དང་མེད་དེ་ད་དེ་རིང་དེ་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ཚོ་ཁ་ས་དེ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་ཤར་ཕྱོགས་དེ་ལ་ད་གང་ལྟར་ར་ཤི་ཡའི་དམག་མི་དེ་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཡང་མིན་དེ་ཡུཀ་རེན་གྱི་གྲོང་གསེབ་བཟོ་འདྲ་གང་ལྟར་ཟ་ཐུབ་ཀྱི་ཡིན་ནམ་མིན་ན་གང་ལྟར་ད་ད་ལྟའི་ཆ་ལ་ཕེབས་ཁ་ས་དེ་ཡུཀ་རེན་ཤར་ཕྱོགས་ལ་གང་ལྟར་ད་ར་ཤི་ཡའི་དམག་མི་ལ་ཏིས་དང་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བཟོ་འདྲ་ཡང་མིན་གང་ལྟར་ཕ་གི་ཕྱོགས་ལ་ཁོ་ཚོ་ཏིས་གང་ལྟར་ཚུར་ག་ལ་གང་འཚམ་དེར་ད་ཡུཀ་རེན་ས་ཁུལ་ཁ་ཤས་ན་འཛུལ་གྱི་ཡོད་དེ་རིང་གང་ལྟར་ཕའི་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་དེང་གི་དུས་རབས་དེ་ཙམ་མ་ཡིན་པ་ནི་ད་དེ་གི་གནས་ཚུལ་དང་ག་ལ་གང་འཚམ་ད་ག་ད་ད་བདེན་པ་གི་བཟོ་འདྲ་ཡང་མིན་ན་ག་ལ་གང་འཚམ་ད་དེ་གཏན་འཁེལ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟའི་ཆ་ལ་ཕེབས་ང་ཚོ་ཁ་ས་དེ་ཤར་ཡུཀ་རེན་ཕྱོགས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ག་ལ་གང་འཚམ་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་བཟོ་འདྲ་ཡང་མིན་གང་ལྟར་ཁོང་ཚོ་ལ་གང་ལྟར་ཕེབས་ད་ཕམ་ཁ་བཟོ་འདྲ་ཞིག་རག་གི་ཡོད་དེ་རིང་གང་ལྟར་ཕེབས། གནས་སྟངས་སོགས་གང་ལྟར་ཅིག་ཡོང་བསྡད་འདུག་བ། དེ་མཉམ་དུ་ང་ཚོ་ཁ་ས་དེ་ད་ལྟའི་ཆ་ལ་ཕེབས་ད་དམག་ས་ནང་ད་དེ་འདྲ་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་འཕྲད་བཟོ་འདྲ་ཡང་མིན་གང་ལྟར་ཡུཀ་རེན་གྱི་དམག་མི་ལ་དེ་འདྲ་ད་ཕམ་ཁ་རག་ཡག་ད་གང་ལྟར་ཕེབས་རྒྱུ་རྐྱེན་འདྲ་བོ་དེ་ཡང་མིན་གང་ལྟར་ད་ཐུག་ས་གཙོ་བོ་ད་གང་ལྟར་མཚོན་ཆ་མང་ཉུང་དང་ཨ་ནི་དེ་གི་མཉམ་དུ་གང་ལྟར་ད་དམག་མི་མང་ཉུང་དེ་འདྲ་གང་ལྟར་དཀའ་ངལ་ཆེ་ད་ཁ་སང་སྔོན་མ་ན་གང་ལྟར་བྱེད་བ། འོ་ད་དེ་གང་ལྟར་ད་དཀའ་ངལ་དེ་གང་ལྟར་ད་ལྟ་ཚུར་ལ་གང་ལྟར་ཕེབས་ཅིག་ད་ཡོང་དེ་གི་བཟོ་འདྲ་ཡང་མིན་དེའི་དཀའ་ངལ་དེ་ལ་གཞིགས་བྱས་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེབས་ད་ཅིག་གྱོང་ཅིག་རག་གི་ཡོད་དེ་རིང་གང་ལྟར་ཕེབས། གནས་ཚུལ་གྱི་བཟོ་འདྲ་ཡང་མིན་དེ་རིང་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ང་ཚོ་ཁ་ས་དེ་དམག་སའི་ནང་ལ་ཨ་ནི་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་མི་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་ཐོག་ང་ཚོ་ཁ་ས་དེ་སྤྱི་ཟླ་5པའི་དེ་ད་ཚེས་20དེང་དེ་ཚོ་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་དང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ཨ་ནི་སི་པན་གྱི་ནང་དེ་ད་འཚམས་གཟིགས་སུ་ར་ཞིག་གང་ལྟར་ཁོ་རང་ཅིག་འགྲོ་སོང་བ། འོ་ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཡང་ཁོ་རང་ངོས་ནས་ཁ་ས་ན་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད་ད་ང་ཚོ་ཨ་རི་དང་ཡུ་རོབ་ཚོ་ལ་ད་ཕེབས་ད་རེ་སྐུལ་གྱི་བཟོ་འདྲ་ཡང་མིན་ད་ཁོང་ཚོ་ལ་ད་ཏིས་ད་གནོན་ཤུགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་སྟེར་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཨ་རི་ཡུ་རོབ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་རེད་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཕེབས་ད་དཀའ་རེ་བཟོ་འདྲ་ཡང་མིན་ད་པུ་ཏིན་ལ་ད་ཕེབས་ད། གནོན་ཤུགས་ཀྱི་བཟོ་འདྲ་ཡང་མིན་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཞིག་སྤྲད་བྱས་གང་ལྟར་ད་པུ་ཏིན་གྱིས་ནས་ད་དེ་འདྲའི་ཞི་བའི་ཐོག་ནས་དཀའ་ངལ་སེལ་ག་ལ་གང་ལྟར་ཅིག་བསམ་བློ་ཞིག་བཏང་བཅུག་ཡ་བཟོ་འདྲ་ཡང་མིན་གང་ལྟར་ཞི་བའི་སྒང་ལ་གང་ལྟར་ཕེབས་ཅིག་ད་ཁ་ལོ་དེ་འདྲ་ཅིག་ད་ཅིག་བསམ་བློ་བཏང་ཐུབ་ཡ་ཆེད་དུ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཨ་རི་ཡུ་རོབ་ག་ནི་དེ་ཚོ་ངོས་ནས་གང་ལྟར་ད་པུ་ཏིན་གང་ལྟར་ཕེབས་གནོན་ཤུགས་ཞེ་པོ་ཞིག་སྤྲད་རོགས་བྱེད་ལབ་དེ་གང་ལྟར་ཁོ་རང་ཕེབས་ད་རེ་སྐུལ་ཅིག་གང་ལྟར་ཅིག་བྱས། ཨ་ནི་ད་དེ་གི་རེ་སྐུལ་དེ་གི་མཉམ་དུ་ཡང་དེ་ད་ཛེ་ལན་སི་ཀི་ངོས་ནས་ཡང་དེ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར་ད་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་སེལ་ཡང་མིན་ད་ཁོ་གཉིས་གང་ལྟར་དམག་དེ་གང་ལྟར་མཇུག་སྒྲིལ་ཡས་ཀྱི་ཆེད་དུ་དེ་མཇུག་སྒྲིལ་ཡས་ཀྱི་ཆེད་དུ་གང་ལྟར་ད་ཕེབས་དེ་རེད་གྲོས་བསྡུར་གྱི་བཟོ་འདྲ་ཨ་ནི་དེ་རེད་གང་ལྟར་ད་ཞི་བའི་སྐད་ཆ་བཤད་ན་ཨ་ནི་དེའི་སྐད་ཆ་བཤད་ཡས་ཀྱི་དུས་ཚོད་དེ་ག་དུས་སླེབས་རེད་ད་དེ་ད་ག་ཟེར་དེ་ད་ཡུཀ་རེན་གྱི་ནང་ལ་ད་ལྟ་ར་ཤི་ཡའི་དམག་མི་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ད་2022ནས་འགོ་བཙུགས་ནས་གང་ལྟར་དམག་མི་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་གི་དམག་མི་ཚང་མ་གང་ལྟར་ད་དང་པོ་དེ་ལ་ཕྱིར་འཐེན་བྱེད་དགོས་རེད་བ། ད་དེ་གི་དམག་མི་ད་ང་ཚོ་ཕའི་ཡུཀ་རེན་ཤར་ལྷོ་བྱང་ཤར་ཕྱོགས་ལ་ཡོད་རྒྱུ་ཙམ་མ་ཡིན་པ་ཨ་ནི་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་གང་ལྟར་དམག་མི་ཚང་མ་གང་ལྟར་ཕྱིར་འཐེན་བཟོ་ཞིག་གང་ལྟར་ཅིག་བྱེད་དགོས་ཟེར་བ། འོ་དེ་གི་ཤུགས་ལ་ད་གང་ལྟར་ ད་ལྟ་ག་ས་2022དེར་ད་ར་ཤི་ཡའི་དེར་དམག་འཐབ་ནང་ལ་ཟ་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཙམ་མ་ཡིན་པ་ནི་ད་ལྟ་སྔོན་མ་2014ལ་དེར་ད་ར་ཤི་ཡ་ཟ་རྒྱུ་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ད་ཚུར་ཡུཀ་རེན་ལ་སྤྲད་སོང་ར། ཨ་ནི་ཡུཀ་རེན་ལ་ད་ལྟ་རག་གི་སྐབས་སུ་ཨ་ནི་ད་ལྟ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་དེར་ད་ཞི་བའི་གྲོས་མོལ་སོགས་དང་ཡར་མར་སྐད་ཆ་བཤད་མ་གཏོགས་ཨ་ནི་དེ་འདྲ་མ་གཏོགས་ག་རེ་ད་ད་དེ་ཡུཀ་རེན་ནང་ལ་རྒྱུ་དེ་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་མ་བྱས་སོང་ར། ཡང་མ་ད་ཁྲི་མི་ཡ་ནང་རྒྱུ་དམག་མི་ཚང་མ་ཕྱིར་འཐེན་མ་བྱས་ན་ཨ་ནི་དེའི་སྐབས་སུ་སྐད་ཆ་བཤད་ཡི་དེ་རིགས་ད་བས་ད་ལམ་ཁ་ཞིག་མེད་སོང་ར། ཡང་མ་ག་ད་སྐད་ཆ་བཤད་ཡི་དེ་རིགས་ད་སྡིངས་ཆ་ཅིག་ཡོད་མ་རེད་ཟེར་ད་ཁོ་རང་དེ་རིགས་ད་བས་ད་ཅིག་བསམ་ཚུལ་སོགས་ལ་གང་ལྟར་ཅིག་བཤད་བྱ་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སེལ་སྒང་ལ་ད་དེ་རིང་སྐད་ཆ་བཤད་སོང་ར་དང་ཡང་མ་གང་ལྟར་ད་ཞི་བའི་ཐོག་ལ་གང་ལྟར་བས་ཅིག་ད་གྲོས་བསྡུར་བྱེད་ལ་ཉེ་དེ་ཧང་སང་ཁག་པོ་ཡང་མ་ད་གང་ལྟར་སྒོ་རྒྱབ་སྐྱོར་རོགས་གང་ལྟར་ཅིག་ཆགས་བསྡད་ཤག་ར་བ། ད་དེ་ཡང་སྒོ་རྒྱབ་སྐྱོར་ལ་ཡི་སྐབས་སུ་དང་པོ་དེ་ལ་ད་ལྟ་ཁ་ཟེར་དེ་ད་ལྟ་ཡུཀ་རེན་ཤར་ལྷོ་དང་ད་ལྟ་ཡུཀ་རེན་བྱང་ཤར་སོགས་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་ཚང་མ་ཨ་ནི་པུ་ཏིན་དེ་རིང་ལས་ལ་གོ་བ་བྱེད་དོན་ཆེ་རེད། ཨ་ནི་དེ་ལས་གལ་ཆེ་དེ་སྔོན་མ་2014ལ་ཟ་ཚར་རྒྱུ་དེ་ར་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་དེ་པུ་ཏིན་གྱིས་ག་བ་ལས་གཏོང་བྱས་རེད་ད། རོ་ཨ་ནི་དེ་ཙམ་མ་ཡིན་པ་དེའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་དང་ར་ཤི་ཡའི་དམག་སྒར་དེ་དེའི་ནང་མེད་ད་ཕྱིར་འཐེན་ཅིག་གང་ལྟར་ཅིག་བྱེད་ཀྱི་མ་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་ཛེ་ལན་སི་ཀི་བསྟན་རྒྱུ་གི་ཆ་རྐྱེན་དེ་གང་ལྟར་སྒྲུབ་ཐུབ་ཡ་མེད་པའི་དེ་རིང་གང་ལྟར་བས་གནས་སྟངས་ཤིག་ཆགས་འདུག་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ད་ལྟ་ཟིན་ལ་ཁོ་གཉིས་བར་ལ་ཞི་བའི་གང་ལྟར་ད་སྐད་ཆ་བཤད་ན་དེ་ཧང་སང་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་ཤག་ར། འདི་ནི་དཔེར་ན་ང་ཚོ་ཁ་ཟེར་དེ་ད་ཛེ་ལན་སི་ཀི་དེ་འདྲའི་ཆ་རྐྱེན་བསྟན་ཙམ་མ་ཡིན་པ་ད་ད་ཁ་སང་དེ་བ་རང་ཙམ་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་གང་ལྟར་ད་དེ་འདྲ་གང་ལྟར་བས་ཆ་རྐྱེན་བཟོ་ར་ཡང་མ་དེ་འདྲ་གང་ལྟར་བས་ཅིག་བསམ་ཚུལ་བཤད་འདུག་བ། ད་དེ་ག་རེ་ཟེར་ན་གང་ལྟར་པུ་ཏིན་ཡིན་ན་ད་ཁ་སང་དེ་བ་སྐད་ཆ་ག་རེ་བཤད་ས་གང་ལྟར་ད་ད་ལྟ་དེ་ཚོ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གང་ལྟར་ད་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་སྐད་ཆ་འདྲ་བཤད་ཡོད་ན་ཨ་ནི་དེའི་སྐད་ཆ་དེ་ཨ་ནི་ད་ལྟ་གི་ཡུཀ་རེན་གྱི་དེ་རེད་ད་ལྟ་ཛེ་ལན་སི་ཀི་གི་གཞུང་དེ་མཉམ་དུ་བཤད་ཐུབ་ཀྱི་མ་རེད་ཟེར་གང་ལྟར་སྐད་ཆ་པུ་ཏིན་གྱིས་ཁ་སང་དུ་བཤད་སོང་བ། ད་དེ་ཡང་དེ་ཛེ་ལན་སི་ཀི་གཞུང་དེ་མཉམ་དུ་དེ་སྐད་ཆ་བཤད་མ་ཐུབ་ཀྱི་རྒྱུ་མཚན་དེ་ད་ལྟ་དེ་པུ་ཏིན་ག་རེ་བྲིས་ས་གང་ལྟར་ད་ལྟ་གི་ཛེ་ལན་སི་ཀི་གཞུང་དེ་རྦད་དེ་ཁྲིམས་དང་མ་མཐུན་པའི་གཞུང་བཟོ་ར་ཡང་མིན་ན་གང་ལྟར་ཛེ་ལན་སི་ཀི་དེ་ཁྲིམས་དང་མ་མཐུན་དེ་རེད་གང་ལྟར་ད་སྲིད་འཛིན་འདྲ་བོ་ཅིག་ལ་གང་ལྟར་ངོས་འཛིན་བྱས་ཟེར་བ་ཡང་མ་དེ་འདྲ་གི་སྲིད་འཛིན་འདྲ་བོ་ཅིག་གང་ལྟར་ཅིག་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཁྲིམས་དང་མ་མཐུན་པའི་ཚོགས་པ་དང་ཁྲིམས་དང་མ་མཐུན་པའི་དེ་རིགས་གང་ལྟར་ད་སྲིད་འཛིན་མཉམ་དུ་ང་ཚོ་གྲོས་བསྡུར་བྱེད་ཀྱི་མེད་ཁ་སང་དུ་པུ་ཏིན་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟིན་ལ་ཕྱོགས་གཉིས་ཆ་གང་ལྟར་བས་ད་དམག་གི་སྒང་ལ་ལྟ་དང་ཕྱོགས་གཉིས་ཆ་དེ་རིགས་གང་ལྟར་དཀའ་ངལ་སེལ་སྟངས་སྒང་ལ་བས་ད་ཅིག་ཁོ་རང་ཚོ་གང་ལྟར་ད་བས་ཅིག་བསམ་བློ་བཏང་སྟངས་ཅིག་རེད་བ། འོ་དེ་ཞེ་པོ་མཁྲེགས་པོ་དང་ཞེ་པོ་ཅིག་གང་ལྟར་ད་ཁ་ལོ་ད་དེ་ད་གུ་དོག་པོ་ལ་རོ། འོ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་གང་ལྟར་ད་ཚེ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དཀའ་ངལ་དེ་གང་ལྟར་ད་ཞི་བའི་གྲོས་མོལ་དང་སྐད་ཆ་བཤད་ནས་སེལ་ཐུབ་པའི་ལ་ནི་དེ་ག་ལ་གང་འཚམ་ད་ཁག་པོ་བཟོ་འདྲ་ཅིག་གང་ལྟར་ཅིག་ཆགས། ད་ཆ་ནི་དམིགས་སུ་བཀར་ཅིག་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གང་ལྟར་བས་ད་དགྲ་ཙམ་མ་ཡིན་པ་ཨ་ནི་དེ་ལས་ཞེད་སྣང་ཚ་དེ་པུ་ཏིན་དང་ཛེ་ལན་སི་ཀི་ཁོ་རང་མི་སྒེར་གཉིས་བར་ལ་ག་ལ་གང་ལྟར་ད་བས་ཅིག་ཁ་ལོ་ད་དེ་འདྲའི་ཁེངས་སེམས་ཀྱི་གང་ལྟར་ད་ཅིག་བསམ་བློ་ཤུགས་ཆེ་བོ་ཡོད་ཟེར་བ། ཨ་ནི་དེ་ལས་ཞེད་སྣང་ཚ་གང་ལྟར་ད་པུ་ཏིན་གྱི་གཞུང་དང་ཛེ་ལན་སི་ཀི་གཞུང་གཉིས་བར་ལ་གང་ལྟར་དེ་འདྲའི་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་ཅིག་ཡོད་པའི་ཟེར་བ། ཨ་ནི་ད་དེ་གི་དཀའ་ངལ་དང་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་དེ་རེད། དཀའ་ངལ་སེལ་དེ་གང་ལྟར་ད་ཞི་བའི་གྲོས་མོལ་བྱེད་དེ་ག་ལ་བས་བཀག་རྡོ་ཆེ་བོ་ཞེ་བོ་ཞིག་གང་ལྟར་ད་ཆགས་རྒྱུ་རོ་ཅིག་གང་ལྟར་ཅིག་ཁ་ཆགས་ད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་རང་གི་གནས་སྟངས་ལ་ལྟ་ཡི་སྐབས་སུ་ཁོ་གཉིས་གང་ལྟར་ད་ཞི་བའི་གྲོས་མོལ་དང་ཨ་ནི་ཞི་བའི་སྐད་ཆ་ཞི་བའི་ཐོག་ནས་སྐད་ཆ་བཤད་ནས་གང་ལྟར་ད་དཀའ་ངལ་སེལ་ན་ནི་ག་ལ་གང་འཚམ་ད་ཁ་ལོ་ད་མེད་པ་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། ད་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ང་ཚོ་ད་ཡོང་བཞིན་པའི་སྤྱི་ཟླ་དྲུག་པ་གི་ནང་ལ་ད་སུའུ་ཙི་ལན་གྱི་ནང་ལ་ར་ཤི་ཡ་དང་ཡུཀ་རེན་གྱི་དེ་རེད་གང་ལྟར་ད་དཀའ་ངལ་སེལ་ཡང་མ་གང་ལྟར་ཁོ་གཉིས་ཀྱི་དམག་དེ་མཇུག་སྒྲིལ་ཡས་ཆེད་དུ་གང་ལྟར་ཕིན་ནང་ལ་དེ་རེད་ཞི་བའི་གི་དེ་རེད་ཚོགས་འདུ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ད་ཚོགས་ཀྱི་ཡོད་ཟེར་བ། ཨ་ནི་དེ་གི་ཚོགས་འདུ་དེ་ནང་ལ་ད་གང་ལྟར་རྒྱལ་ཁབ་ཕལ་ཆེར་90་ཙམ་དེ་རེད་གང་ལྟར་སྐུ་ཚབ་ཅིག་སླེབས་ཀྱི་ཡོད། དེ་རེད་གང་ལྟར་ད་གནས་ཚུལ་ཅིག་དེང་གི་ཡར་དེ་འདྲ་ད་གང་ལྟར་དེ་འདྲའི་གང་ལྟར་ཚོགས་འདུ་ཆེ་བོ་ཨ་ནི་དེ་འདྲའི་སྐུ་ཚབ་མང་པོ་ཞིག་སླེབས་ཀྱི་ཡོད་བ། གང་ལྟར་ཁོ་གཉིས་དཀའ་ངལ་སེལ་དེ་ག་ལ་གང་འཚམ་ད་སྒོ་རྒྱབ་འགྲོ་འགྲོ་ཅིག་ཆགས་ད་ཤར་བ། དམིགས་སུ་བཀར་ཅིག་ད་དེ་གི་ཚོགས་འདུ་ནང་ལ་ར་ཤི་ཡའི་སྐུ་ཚབ་དེ་ར་གས་སྐད་བཏང་མི་ཐུབ་བ་རེད་བ། ཨ་ནི་དེ་གི་ཤུགས་ལ་ད་ང་ཚོ་བོད་པ་གི་གཏམ་དཔེ་ནང་མ་སོང་ན། དགྲ་ནུབ་ལ་བཞག་གཏོར་མ་ཤར་ལ་རྒྱབ་སྐྱོར་རེད་བ། ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་སེལ་ལ་ར་ཤི་ཡ་མེད་པ་ལ་སེལ་ཐུབ་པའི་ཁོ་རང་ཡོད་མ་རེད། ད་སྤྱིར་བཏང་ར་ཤི་ཡས་ད་ལ་ཡུཀ་རེན་ལ་དམག་རྒྱག་ཡ་དེ་ཁྲིམས་དང་འགལ་བའི་བཟོ་འདྲ། ཨ་ནི་དེ་གང་ལྟར་ད་གང་ཅིའི་ཐད་ནས་ཅིག་འགྲིག་གི་ཡོད་མ་རེད། དེ་གང་ལྟར་ད་དཀའ་ངལ་དེ་སེལ་ལ་གང་ལྟར་ར་ཤི་ཡ་མཉམ་དུ་སྐད་ཆ་མ་བཤད་པ་ལ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་སུ་མཉམ་དུ་གང་ལྟར་ད་དེ་སྐད་ཆ་བྱས་ནས་སེལ་ཐུབ་པའི་དེར་གལ་ཅིག་ཡོད་མ་རེད་བ། འོ་དེ་རེད་ན་ད་ལ་ཞིག་བྱས་ཨ་ནི་ད་ལས་དེ་ད་ཞི་བའི་ཚོགས་འདུ་དེ་ལ་ར་ཤི་ཡས་སྐད་མ་བཏང་བ་ཨ་ནི་དཀའ་ངལ་སེལ་ལ་ནི་དེ་གང་ལྟར་ད་ཧང་སང་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་ད་ཤག་དེ་ཕྱི་ད་དེ་ཡིན་ན་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ཡིན་ད། ཕལ་ཆེར་དེ་འདྲ་མདང་དགོང་ཡིན་ད་ཕལ་ཆེར་ང་ཚོ་འདི་སྤྱི་ཟླ་ལྔ་པའི་དེ་འདྲ་ཚེས་26་གི་ཉིན་དེ་ལ་དེ་འདྲ་འདི་ག་རེ་ཟ་ཚེས་ད་དེ་27་གི་ཉིན་དེ་ལ་དེ་འདྲ་ ཡུཀ་རེན་གྱི་དེ་དམག་མི་ཁྱོན་ཡོངས་ཁོ་རང་ཡང་དེ་ད་ང་ཚོ་དམག་དཔོན་མཐོ་ཤོས་ཡང་མ་དེ་ང་ཚོ་ད་དམག་སྤྱི་ཆེ་ཤོས་དེ་ད་དེ། ད་ལྟ་ཇེ་ནེ་རལ་ད་སིར་སི་ཀི་ལབ་མཁན་དེ་རེད་ད་དམག་དཔོན་ཞིག་ཡོད་པ། ད་དེ་གི་དམག་དཔོན་ད་ད་ཁ་སང་དེ་བ་ཚོ་དེ་ཛེ་ལན་སི་ཀི་དེ་རེད་ད་བརྗེ་པོ་རྒྱབ་རྒྱུ་ད་དམག་དཔོན་ཟེར་བ་ཡང་མ་དེ་རེད་ད་དམག་སྤྱི་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་གི་དམག་སྤྱི་དེ་གི་ན་དེ་ད་གང་ལྟར་དེ་རེད་གྲོས་འཆར་གི་ཟེར་བ་ཡང་མ་དེ་རེད་ད་ང་ཚོ་ཁ་ལོ་ད་དེ་ད་གང་ལྟར་ཆིངས་ཟེར་བ་ད་མཚན་རྟགས་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་རྒྱབ་ཤོར། ད་དེ་གི་མཚན་རྟགས་རྒྱག་གི་རྒྱུ་མཚན་དེ་གང་ལྟར་ད་དེ་གི་གྲོས་འཆར་དེ་གི་ནང་ལ་ཨ་ནི་ད་ང་ཚོ་ཁ་ས་དེ་ཧྥ་རན་སི་གི་དམག་མི་ཨ་ནི་ཡུཀ་རེན་ནང་ལ་གང་ལྟར་ད་ཡོང་བ་ཡིན་པ། ཨ་ནི་ཡོང་བ་དེ་གང་ལྟར་དཔེར་ན་ད་ཡུཀ་རེན་གྱི་དམག་མི་ལ་དེར་ད་སྦྱོང་བརྡར་སྤྲད་ལ་གང་ལྟར་ད་ཡོང་བ་ཡིན་པ་དེ་གང་ལྟར་གྲོས་འཆར་ཅིག་ལ་ཨ་ནི་དེ་གང་ལྟར་དམག་དཔོན་དེ་གང་ལྟར་མཚན་རྟགས་བརྒྱབ་ཡོད་པའི་གནས་ཚུལ་ཅིག་དེང་དུ་རོ་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ལྟར་ཁ་སང་དུ་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་བཤད་པ་ནང་ལྟར་ཡི་གང་ལྟར་ད་ཧྥ་རན་སི་དམག་མི་ཡུཀ་རེན་ནང་སླེབས་ཏེ་ད་གང་ལྟར་ཁ་ཙམ་མ་ཡིན་པ་དངོས་གནས་ཚུལ་གང་ལྟར་ཕལ་ཆེར་སླེབས་ཀྱི་ཡོད་དེ་རེད། གང་ལྟར་ཕལ་ད་འགྱུར་བ་འདྲ་བོ་ཅིག་ཡོང་གི་འདུག་ར། ད་ཡིན་ན་ང་ཚོ་ཁ་ས་དེ་ད་ལྟ་ཧྥ་རན་སི་དམག་མི་ཡང་ཡུཀ་རེན་ལ་ཡོང་བའི་ལབ་ཡ་དེ་ཤུགས་ལ་ཡང་ང་ཚོ་ཕའི་དབྱེ་བ་དེ་ག་རེ་བྱེད་ཤེས་ཡ་སྐོར་ཙ་དེ་གང་ལྟར་ཧྥ་རན་སི་དམག་མི་དེ་ཡང་ཕའི་ད་ཡུཀ་རེན་ཤར་ལྷོ་དང་ད་ཡུཀ་རེན་བྱང་ཤར་ཕྱོགས་ལ་དེ་རེད་དམག་ས་ནང་ལ་དེ་རེད་འཛིང་ག་འགྲོ་ཡ་དེ་རེད་གལ་མ་ཡིན་པ་ནི་དེ་ལས་ལྡོག་དང་ད་ཡུཀ་རེན་དམག་མི་ལ་དེ་རེད་ད་སྦྱོང་བརྡར་སྤྲད་ཆེད་དང་ད་སླེབས་སྐྱོ་སོགས་ཅིག་ཆགས་ད་ཕྱིར་བ། འོ་དེར་སོང་ད་གང་ལྟར་དེ་ཏིག་སེ་ཡང་ང་ཚོ་འགྱུར་བ་དང་མ་སོང་ན་གལ་ཆེ་ཡང་མ་དེ་ཏིག་སེ་ད་གནས་ཚུལ་དམིགས་བསལ་འགྲོ་བ་ཅིག་གང་ལྟར་ཅིག་ཆགས་ད་ཕྱིར། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལན་དེ་འདྲ་ཧྥ་རན་སི་དམག་མི་ད་ཡུཀ་རེན་ནང་ལ་ཡོང་བ་ཡིན་དེ་རེད་ཡིག་ཆ་དང་དེ་རེད་ཡང་དེ་ག་རེ་གྲོས་འཆར་གང་ལྟར་མཚན་རྟགས་རྒྱག་གི་རྒྱུ་མཚན་གཙོ་བོ་ཞིག་ད་འདི་ཧྥ་རན་སི་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་དང་ནེ་ཊོ་ནང་གང་ལྟར་རྒྱལ་ཁབ་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ཕའི་སེམས་ཤུགས་བཟོ་ར་པ་རེད། ཡང་མ་གང་ལྟར་ཁོང་ཚོ་ལ་ཕའི་གང་ལྟར་ད་ཅིག་ཤུགས་རྐྱེན་སྤྲད་ཐུབ་པའི་ཆེད་དུ་ཨ་ནི་དེ་གང་ལྟར་མཚན་རྟགས་དེ་གང་ལྟར་ཅིག་རྒྱག་ལ་རོགས་ད་དེ་གང་ལྟར་ཤུགས་རྐྱེན་དང་དེ་འདྲ་སེམས་ཤུགས་སྤར་ལ་ཡི་སྐབས་སུ་རྡོག་རྡོག་གང་ལྟར། རྒྱལ་ཁབ་གཞན་མ་ཚོ་ནས་ད་གང་ལྟར་ཧྥ་རན་སི་ནང་ལྟ་ཡིག་དེར་གང་ལྟར་དམག་མི་ཅིག་ཡུཀ་རེན་ལ་བཏང་ཐུབ་ཡ་ཆེད་དུ་གང་ལྟར་ད་དེ་འདྲའི་ག་དེ་རིང་གང་ལྟར་དམིགས་ཡུལ་ཅིག་ལ་ཤིང་བྱ་དེ་གི་མཚན་ཐོག་ཏུ་རྒྱབ་པ་ཡིན་ལ་དེ་རིང་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་རྒྱག་གི་འདུག་འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟ་འདི་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཡུ་རོབ་དང་ཨ་རི་ཧྥ་རན་སི་འཇར་མ་ནི་ཁོང་ཚོ་ཚང་མ་ཡང་དེར་གང་ལྟར་ད་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ལྟ་སྟངས་དང་དེ་གང་ལ་འཛུལ་ཞུགས་བྱེད་སྟངས་དེ་ད་ཉི་མ་ཉི་མ་ཟླ་བ་ཟླ་བ་ལ་གང་ལྟར་ཞེད་སྣང་ཚ་རུ་ཚ་རུ་ཡང་མ་གང་ལྟར་ད་ཚད་མཐོ་རུ་མཐོ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་འདུག་ར། ད་དེ་དཔེར་ན་ང་ཚོ་ཁ་ཚ་དེ་ད་ལྟ་གི་ཚེ་ལ་ཧྥ་རན་སི་དམག་མི་དེ་ཡུཀ་རེན་གྱི་དམག་མི་ལ་སྦྱོང་བརྡར་སྤྲད་མཁན་དེ་འདྲས་ཀྱི་གང་ལྟར་མིང་ཞིག་འོག་ནས་གང་ལྟར་བཏང་རྒྱུ་སོ་ར་ཡང་མར་སྦྱོང་བརྡར་སྤྲད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཕྱིན་ཡོད་རེད། ད་གང་ལྟར་དེ་རིང་སྦྱོང་བརྡར་སྤྲད་མཁན་ཕྱིན་ཡིན་ན་སང་ཉིན་གནངས་ཉིན་རྒྱ་དམག་ས་ནང་སླེབས་སྲིད་རེད་བ། རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དང་ནེ་ཊོ་ར་ཤི་ཡ་དང་ཡུ་རོབ་རེད་བ། འོ་དེ་འདྲས་གང་ལྟར་བས་ད་དམག་གི་སོ་ར་ཆགས་ཀྱི་སོ་ར་ཡང་མ་དེ་རིང་གང་ལྟར་བས་ད་ཅིག་ཁ་ལོ་ད་དམག་གི་གང་ལྟར་རྒྱ་དེ་གང་ལྟར་ཆེ་རུ་འགྲོ་བའི་དེ་ད་གནས་སྟངས་སོ་ར་ཅིག་ཆགས་བསྡད་རེད། དེ་ཕྱི་ད་དེ་མ་གཏོགས་ཡང་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་ཚོད་ག་རེ་གོ་ཚོད་ད་དེ་ཕ་ཅིག་ད་དེ་རིང་རང་ཡིན་ས་ང་ཚོ་ག་ཚོད་དེ་སྤྱི་ཟླ་ལྔ་པ་ཡི་དེ་ད་ཚེས་དེ་ད་28་ཚོད་དེ་ད་སྦེལ་ཇམ་གྱི་ནས་དེ་རེད་ཕ་ཡུཀ་རེན་ལ་དེ་རེད་ད་དམག་དང་ཨ་ནི་ཡང་མཚོན་ཆ་ཡི་ཐོག་རེད་ག་ཚོད་ཡང་རྒྱབ་སྐྱོར་ག་ལ་གང་འཚམ་ཤུགས་ཆེ་བོ་བྱས་ཡིན་དེ་རེད་ད་གནས་ཚུལ་ཅིག་དེ་རུ་ཨ་ནི་ད་དེ་གི་ད་ལས་དམག་གི་དང་མཚོན་ཆ་རྒྱབ་སྐྱོར་བྱས་ན་ད་དཔེར་ན་ག་ཚོད་དེ་སྦེལ་ཇམ་གྱི་དེ་རེད་ད་ཨ་རི་གི་ཟེར་རྒྱུ་དེ་རེད་དམག་གི་གནམ་གྲུ་ད་ལས་དམག་གི་གནམ་གྲུ་ད་ང་ཚོ་F-16་ཡང་མ་F-16་རེད་བ། འོ་དེ་འདྲ་ཕལ་ཆེར་30་ཙམ་གང་ལྟར་ཕ་སྦེལ་ཇམ་ལ་བཏང་ཡ་ཡིན་དེ་རེད་ད་གནས་ཚུལ་ག་ཚོད་སྦེལ་ཇམ་ཟེར་ག་ཚོད་དེ་ཡུཀ་རེན་ལ་བཏང་ཡ་ཡིན་དེ་རེད་གནས་ཚུལ་འདྲ་བོ་ཅིག་དེང་དུ་ར་ཡང་དེ་ང་ཚོ་ག་ཚོད་དེ་F-16་དཔེ་དེ་30་ལ་ཡི་སྐབས་སུ་ཞེ་པོ་མང་པོ་དང་ཅིག་དཔེ་དེ་ཕལ་ཆེར་ཁ་ཤས་ཧང་སང་རེད་བ། འོ་ཡང་དེ་ལ་ཡི་སྐབས་སུ་ན་ག་ཚོད་དེ་F-16་30་ཚང་མ་ད་ལོ་དང་བས་ཏེ་ལོ་རྗེས་མ་བཏང་ཡ་དེར་ག་ཡ་མ་ཡིན་པ་ད་དུང་ད་གང་ལྟར་2028་བར་སུ་ཨ་ནི་དེ་ཚོ་ཚང་མ་ཕར་བཏང་ཐུབ་ཡ་བྱས་ཡིན་དེ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་རུ་བ། འོ་དེ་ར་སོང་ཙང་གང་ལྟར་ད་ལམ་སང་དེ་ཚོ་ཚང་མ་གང་ལྟར་བས་ད་ཡུཀ་རེན་ནང་གང་ལྟར་འབྱོར་བའི་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་དེ་མཉམ་ད་ད་དུང་གང་ལྟར་ད་སྦེལ་ཇམ་དེ་ར་གང་ལྟར་གནམ་གྲུ་བཏང་ཡ་དེ་ཁྲིམས་དེ་གང་ལྟར་ད་གནམ་གྲུ་བཏང་ཡ་དང་པོ་ཚོ་ཕལ་ཆེར་ད་ད་ལོ་2024་ལོ་མཇུག་ནང་གང་ལྟར་ཕར་ཡུཀ་རེན་ནང་སླེབས་པའི་དེ་ར་གང་ལྟར་ད་རེ་བ་སོ་ཅིག་གང་ལྟར་ཅིག་རྒྱག་གི་འདུག་ར་བ། འོ་དེ་ར་སོང་ད་གང་ལྟར་ག་རེ་མེད་ད་ལྟ་ཟེར་ལ་ད་ཡུ་རོབ་ནེ་ཊོ་ཁོང་ཚོའི་ངོས་ནས་དེ་རེད་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་ད་ཤུགས་ཆེ་རུ་ཆེ་རུ་ཡང་མ་གང་ལྟར་ད་མང་རུ་མང་རུ་འགྲོ་བའི་འདྲ་བོ་ཅིག་ཆགས་ད་ཤ་ད་བསྟན་དཔེར་ན་ད་མདང་དགོང་དེ་བ་ཚང་དེ་ཡུ་རོབ་ཀྱི་རྒྱལ་ཁབ་སི་པན་གྱི་ངོས་ནས་ཡང་དེ་རེད་པས་དེ་ད་དམག་གི་ཐོག་དམག་དང་མཚོན་ཆ་ཐོག་རོགས་སྐྱོར་བྱས་དེ་རེད་ཨ་རི་གི་ཌོ་ལར་དུང་ཕྱུར་ཅིག་གང་ལྟར་བཏང་ཡིན་པའི་སོ་ར། ཨ་ནི་དེ་གི་ནང་ལ་དཔེར་ན་དེ་མཚོན་ཆ་གལ་ཆེ་བ་ཚོ་ག་རེ་ཟེར་དེ་ད་མཚོན་ཆ་བཀག་ཉར་གྱི་མ་ལག་དང་ད་པེ་ཊི་རི་ཡོཊ་སི་སི་ཊེམ་འདྲ་བོ། ཨ་ནི་ད་ང་ཚོ་དེ་ད་ལྟ་ལྕགས་ཁྲབ་འཁོར་ལོ་ད་གཟིག་གཉིས་པ་ལེ་པར་ཌི་2་དེ་ཚོ་བཏང་ཡིན་པའི་དེ་གནས་ཚུལ་དེང་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་ད་ག་རེ་ཟེར་ང་ཚོ་དེ་ཡུ་རོབ་དང་ནེ་ཊོ་ངོས་ནས་ད་རྒྱབ་སྐྱོར་བྱས་དེའི་ཚེ་ད་ཤུགས་ཆེ་རུ་འགྲོ་རྒྱུ་འདྲ་ཅིག་ཆགས་འདྲ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཟེར་ལ་ད་རྒྱབ་སྐྱོར་བྱས་སོ་ར། ཨ་ནི་ཁོ་ཚོ་གང་ལྟར་ཕེ་ཏིག་ད་རོགས་སྐྱོར་བྱས་མང་རུ་འགྲོ་གི་ཐུག་ས་གཙོ་བོ་ཞིག་ད་གང་ལྟར་ཡུཀ་རེན་གྱི་གཞུང་དང་ཨ་ནི་ཛེ་ལན་སི་ཀི་ཐུག་ཡ་ད་གང་ལྟར་ཁོང་ཚོ་རྒྱལ་ཁབ་ཕན་ཚུན་བར་ལ་འབྲེལ་བ་ཞིག་དང་རྒྱལ་ཁབ་ཕན་ཚུན་བར་ལ་ཁ་ཕར་ཕྱོགས་ནས་ད་ཅིག་ རོགས་སྐྱོར་ཞུ་ཡས་ལ་གང་ལྟར་ཁོ་ཚོ་ཅིག་པས་ད་ཐབས་ཇུས་དེ་འདྲ་རེད་བ། འོ་དེ་ཚོ་ག་ལ་གང་འཚམ་ཡག་པོ་དེ་ཚོ་ག་ལ་གང་འཚམ་ཁོ་ཏག་ཏག་ཞིག་འགྲོ་ཡོད་སོང་ཙང་ཨ་ནི་རྒྱལ་ཁབ་ད་ལྟ་ཡུ་རོབ་དང་ཁོ་ཚོ་རྒྱལ་ཁབ་དང་ད་རྒྱབ་སྐྱོར་དེ་ག་ལ་གང་འཚམ་ད་ཡག་པོ་འགྲོ་བྱས་རེད་ཅིག་ཆགས་ནས། དེ་ཕྱི་ད་དེ་ང་ཚོ་མཐའ་མ་ལ་ད་ང་ཚོ་ཁ་ཚ་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ཕྱི་ད་ངས་སྔོན་ལ་བཤད་མཁན་བསམ་དེ་ཡིན་ན་ད་ངས་སྔོན་ལ་ཅིག་བཤད་ཐུབ་འདུག་ཨོ། ད་དེ་ད་ང་ཚོ་ཁ་ཚ་དེ་ད་དམག་ས་དང་འབྲེལ་བ་སྐྱོ་རོ་ཅིག་ཆགས་ཏེ་ཤི་རོ། ད་དེ་ང་ཚོ་ཁ་ཚ་དེ་ད་ར་ཤི་ཡའི་ངོས་ནས་དེ་རེད་ཟ་ཚ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ལུ་ཧན་སི་ལ་འཇུ་བ་དང་ང་ཚོ་ལུ་ཧན་ལ་རེད་བ། ལུ་ཧན་སི་རེད་བ། འོ་དེ་ཚོ་ནར་ད་གང་ད་མདང་དགོང་དུ་བ་གང་ད་ཡུཀ་རེན་གྱི་ནང་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་གི་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་གང་ད་ཡུཀ་རེན་གྱི་དམག་མི་ཤི་མཁན་དེ་རེད། ཏིག་སི་ད་ང་ཚོ་མཚོན་ཆ་གཞན་སྣ་ཚོ་དང་ཚོ་ཁ་ལ་སི་ཊར་མི་ཤིན་ཁ་ལ་སི་ཊར་བམ་ལ་འཇུ་བ། ཁ་ལ་སི་ཊར་བམ་ལ་ཡི་སྐབས་སུ་གང་ད་བམ་གཅིག་གི་ནང་གང་ད་བམ་མང་པོ་ཞེ་པོ་ཡོད་རྒྱུ་དེ་གང་ད་དེ་གཡུག་པའི་སྐབས་སུ་གང་ད་ཕའི་ནང་ད་དེ་དབྱེ་བ་གལ་ཆེ་མི་འདུག་གང་ད་མི་མང་དཀྱིལ་མ་དང་གང་ད་ག་ལ་ད་ག་ད་ད་བེམ་འདྲ་མ་ར་ཁེ་ཉེ་དེ་རིགས་གང་ད་བམ་འབྱོར་བ། འོ་དེ་བམ་རིགས་དེ་ག་ལ་གང་འཚམ་མང་པོ་ཞིག་གང་ད་བེད་སྤྱོད་བྱས་ཡོད་པའི་དེ་ནས་ཡང་གནས་ཚུལ་ཅིག་གང་ད་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་ད་ཡུཀ་རེན་ཡང་ཏིག་ཙམ་ད་འུ་ཐུག་གི་ཡོད་ཟེར་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ད་སྤྱིར་བཏང་ད་ང་ཚོ་ཁ་ས་དེ་གང་ད་བམ་གཞན་སྣ་ཚོ་དང་ཚོ་ཁ་ལ་སི་ཊར་བམ་ལ་ཉེ་དེ་ད་ད་ལེ་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ད་བེད་སྤྱོད་ག་ལ་གང་འཚམ་མང་པོ་རོ་བྱས་རོ། འདི་བེད་སྤྱོད་བྱས་ན་ད་གང་ད་ཕྱོགས་གཅིག་ཙམ་མ་ཡིན་པ་ཕྱོགས་གཉིས་ཆ་གི་བེད་སྤྱོད་བྱས་རེད། ད་ལྟ་ར་ཤི་ཡས་བེད་སྤྱོད་བྱས་རེད། ཨ་ནི་ཡུཀ་རེན་ཡང་བེད་སྤྱོད་བྱས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རིའི་ངོས་ནས་ད་གང་ད་དེ་གི་བམ་དེ་ག་ལ་གང་འཚམ་ཡུཀ་རེན་ལ་བཏང་རོ། འོ་དེ་འདྲ་སོང་ཙང་གང་ད་ད་ལྟ་ཟེར་ལག་ད་དེ་གི་རིགས་ད་བེད་སྤྱོད་བྱས་ན་ཞེ་པོ་ཞིག་ཧང་སང་གི་རོ། ད་ཞེ་པོ་ཞིག་ཡང་ག་ལ་ང་ཚོ་ད་ཅིག་དོ་སྣང་བྱེད་གི་དེ་རེད། ད་བེད་གནས་སྟངས་ད་གལ་ཅིག་ཡང་མི་འདུག་རོ། དེ་ཅིག་ད་དེ་གི་བམ་དེ་ང་ཚོ་ག་ས་དེ། འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཁྲིམས་མང་པོ་འདུག་གང་ལྟར་དེ་བཀག་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་རྒྱལ་ཁབ་ག་ལ་གང་འཚམ་མང་པོས་དེ་གང་ལྟར་བམ་དེ་གང་ལྟར་ད་བེད་སྤྱོད་བྱས་མེད་པ་དེ་གང་ལྟར་བའི་ཁྲིམས་བཟོས་ཟེར་བ། དེ་གང་ལྟར་ཅིག་བཀག་ཡོད་རེད་བ། ད་ཡིན་ན་ད་ང་ཚོ་ཨ་རི་ཚོ་གས་ཅིག་བཀག་ཡོད་མ་རེད་བ། འོ་དེ་འདྲ་ད་ལ་གཞི་རྩའི་གང་ལྟར་ད་ད་ལྟ་ཚེ་ལ་ཡུཀ་རེན་དེ་འདྲ་ཅིག་གང་ལྟར་བེད་སྤྱོད་བྱས་ཡོད་ན་ཡང་བེད་དེ་ལམ་སང་དེ་ད་ང་ཚོ་ཧང་སང་གི་དེ་རེད། ད་གནས་སྟངས་གས་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། འོ་དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ། གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེད། ཏིག་ཙམ་ད་འགྱུར་བ་གལ་ཆེ་ཤོས་ཅིག་ག་རེ་གོ་སོང་། ད་དེ་ད་མདང་དགོང་དུ་བ་རང་ད་ལྟ་ང་ཚོ་ག་ཟེར་དེ་ཕྱི་ཟླ་ལྔ་པའི་དེ་ད་ཚེས་ཕལ་ཆེར་26་གི་ཉིན་ད་ད་ཨི་ཟི་རལ་གྱི་དམག་མི་ངན་དེ་རེད། ད་ང་ཚོ་ཕའི་གྷ་ཟ་ལྷོ་ཡི་དེ་རེད་ས་ཁུལ་ར་ཧྥ་ནང་དེ་རེད་གང་ད་གཏོར་སྐྱོན་ཤུགས་ཆེ་ཤོས་ཤིག་གང་ད་ཅིག་བཏང་སོང་བ། འོ་ད་དེ་གི་གཏོར་སྐྱོན་འདི་གི་སྒང་ལ་ད་ད་ལྟའི་ཆ་གང་ད་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ཨ་རི་ཡུ་རོབ་ཚང་མ་གང་ད་དེ་སྒང་ལ་དཔེ་དེ་ད་གང་ད་སྐྱོན་བརྗོད་ཞེ་པོ་ཞེ་པོ་ཟེར་བྱས་སོང་ར། ཡང་མ་ད་དེ་གང་ད་ཨི་ཟི་རལ་ངོས་ནས་གང་ད་ད་དེ་གང་ད་གཏོར་སྐྱོན་བཏང་སོང་ར། ཡང་མ་དེ་གང་ད་ད་བྱེད་སྟངས་དེ་འགྲིག་མེད་པའི་དེ་གང་ད་དཔེ་རྣམ་འགྱུར་ཞེ་པོ་ཞིག་གང་ད་བསྟན་འདྲ་བོ་ཅིག་ཆགས་ད་ཤག་ད་དེ་ད་ཁ་སང་དང་པོ་དེ་གཏོར་ཚར་རེད། གཏོར་སྐྱོན་བཏང་ཚར་རེད། སྐབས་སུ་ལམ་སང་དེ་རེད་གང་ད་ཕེ་ཅིག་ཁ་ལོ་ད་དོ་སྣང་ཞེ་པོ་ཡོང་བ་སོང་ར། ཞེ་པོ་ཞིག་གང་ད་ཕེ་ཅིག་བྱུང་ཡ་མ་རེད། དེ་ད་གང་ད་དེ་གཏོར་ཚར་རེད་རྗེས་ཀྱི་ད་གང་ད་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་སོང་ར། ཡང་གང་ད་ད་ཉི་མ་གཅིག་གཉིས་ཀྱི་རྗེས་ལ་ད་གང་ད་རྒྱལ་ཁབ་མང་པོ་རེད། ཡང་གང་ད་ད་དེ་ག་རེ་ཟ་ཚོགས་པ་མང་པོ་དེ་ག་ལ་གང་ད་ད་ཞེ་པོ་ཞིག་གང་ད་ད་ཧང་སང་གི་འདྲ་བོ་ཅིག་གང་ད་ཅིག་ཆགས་ཤག་ད་དེ་ཧང་སང་གི་ལ་ཡི་ཤུགས་ལ་ད་དུང་གང་ད་ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་དང་ཨ་ནི་གཏོར་སྐྱོན་དེ་གི་ནང་ལ་དེ་རེད་ད་པེ་ལི་སི་ཐན་མི་མང་གི་སྲོག་སྐྱོབ་དང་གང་ད་མི་མང་ལ་གང་ད་དཔེ་དཀའ་ངལ་སྤྲད་སྟངས་ཅིག་རེད་བ། འོ་དེ་དཔེ་དེ་ད་དོ་དོ་བཤད་ན་དཔེ་དེ་མི་བྱེད་ལས་འདས་པ་ཨ་ནི་དཔེ་དེ་བསམ་ཡུལ་ལས་གང་ད་འདས་པ་ཡིན་པའི་དེ་རེད་གང་ད་དཔེ་གནས་སྟངས་སོགས་ཅིག་ཆགས་ཤག་རོ། ད་དེ་དཔེ་རང་ཚོ་ག་ས་དེ་དང་པོ་དེ་ལ་ཨི་ཟི་རལ་ཁོ་རང་གི་དེ་རེད་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་ཨ་ནི་ཨ་རི་གི་ནས་གང་ད་དེ་གང་ལ་ཞེ་པོ་སྐྱོན་བརྗོད་བྱས་སོང་ར། ཡང་མར་དེ་དཔེ་དེ་གང་ད་ད་འགྲིག་མེད་པའི་དེ་རེད་གང་ད་དཔེ་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་སྟེང་རོ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རེད་ད་གང་ད་ཚོགས་པ་ཁྱོན་ཡོངས་ཁོ་རང་ཡི་དེ་རེད་གང་ད་ཕེ་ཁ་ལོ་ད་ང་ཚོ་ཁ་གཅིག་སྟེང་གི་ཐོག་ལ་ལ་གོ་རེམ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱལ་ཁབ་མང་པོ་རེད་བ། འོ་དེ་རྒྱལ་ཁབ་ཚང་མ་ག་ལ་ད་ཕྱི་སྲིད་བློན་ཆེན་ཚང་མ་ངོས་ནས་ད་དེ་རེད་ཁ་ས་ཨི་ཟི་རལ་གཞུང་ལ་ཕར་གནོན་ཤུགས་བཟོ་ར་སྤྲད། ཡང་མར་ཨི་ཟི་རལ་གཞུང་ལ་ཕར་གང་ད་ད་དེ་སེ་རེ་སྐུལ་བཟོ་ར་ཞུས་བྱས་ད་གང་ད་ད་ད། ཁ་སང་དུ་ང་ཚོ་དེ་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་ཞིག་ངོས་ནས་ཨ་ནི་ཨི་ཟི་རལ་གཞུང་ལ་བཀའ་ཞིག་བཏང་སོང་། ཨ་ནི་དེ་བཀའ་དེ་ག་རེ་བཏང་རེད་ཟེར་ད་དེ་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ལྷོ་ཡི་དེ་རེད་ས་ཁུལ་ར་ཧྥ་ན་ད་དཔུང་འཇུག་དང་བཙན་འཛུལ་བྱས་ཏེ་དེ་མ་ཉིད་དུ་མཚམས་བཞག་དགོས་ལབ་དེ་རེད་གང་ལྟར་པའི་བཀའ་ཞིག་བཏང་སོང་བ། འོ་དེ་བཀའ་དེ་ལ་ད་གང་ལྟར་ཨི་ཟི་རལ་གཞུང་ནས་ད་བརྩི་དགོས་ཀྱི་ཟེར་བ། ཡང་མ་དེ་བཀའ་དེ་གང་ལྟར་ལག་ལེན་བསྟར་དགོས་རེད་ལབ་དེ་རེད་གང་ལྟར་པའི་བསམ་ཚུལ་གལ་ཆེ་བོ་ཞིག་ད་གང་ལྟར་ ཡུ་རོབ་སྤྱི་མཐུན་ཚོགས་པ་ཁྱོན་ཡོངས་ཀྱི་ཡང་མར་ཁྱོན་ཡོངས་གང་ལྟར་ཁ་གཅིག་མཐུན་གང་ལྟར་ཅིག་ལབ་ཡི་འདུག་ར། ཨ་ནི་དེ་ལབ་གི་ད་གང་ལྟར་གནད་འགག་ཐུག་ས་ད་གང་ལྟར་མདང་དགོང་ད་ཨི་ཟི་རལ་གྱི་གང་ལྟར་ད་ཕའི་དངོས་གནས་ཚུལ་གང་ལྟར་ད་ར་ཧྥ་ན་གང་ལྟར་གཏོར་སྐྱོན་བཏང་ད་ར་ཧྥ་ན་གང་ལྟར་ཕྱིར་བཏང་བྱས་ར། འོ་དེ་ལ་གཞིགས་བྱས་ཨ་ནི་དེ་རིང་གང་ལྟར་ཕའི་ད་ཅིག་གནས་ཚུལ་འདྲ་བོ་ཅིག་ཡོང་གི་འདུག་ར། ད་དེ་ཅི་ད་དཔེ་སྤྱིར་བཏང་ཁ་ས་དཔེར་ན་ད་ཁ་སང་ད་ད་ལྟ་དེ་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་ད་དེ་གང་ལྟར་བཀའ་དེ་དང་པོ་ཨི་ཟི་རལ་བཏང་ཡིན་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཚང་མ་ངོས་ནས་ད་དེའི་བཀའ་དེ་བརྩི་དགོས་རེད་ལབ་དེ་རིང་གང་ལྟར་ཕའི་བསམ་ཚུལ་དེ་གལ་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཁ་ཤས་གང་ལྟར་ད་དེ་བརྩི་དགོས་མེད་པའི་བཟོ་འདྲ། དཔེར་ན་ང་ཚོ་ཁ་ས་དེ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད། ད་ཧང་ག་རི་དེ་རུ་ཞིག་རྦད་དེ་དེའི་བཀའ་དེ་བརྩི་དགོས་མ་རེད་དོ། ཡང་མིན་ན་གང་ལྟར་ད་དེའི་བཀའ་དེ་རྦད་དེ་རྩིས་མེད་བཏང་དགོས་ལབ་དེ་རིང་གང་ལྟར་ཕའི་བསམ་ཚུལ་ལ་ཉེ་དེ་ར་ཅིག་ཆགས་ཀྱི་ཡར་དེ་ཡར་དེ་ནས་ད་གང་ལྟར་མདང་དགོང་ད་ཨི་ཟི་རལ་གྱི་གང་ལྟར་དངོས་གནས་སྟངས་ཀྱི་བྱེད་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ཡུ་རོབ་རྒྱལ་ཁབ་ཚང་མ་ཡང་སྐད་ཤོར་གྱི་ཡོད་བཟོ་འདྲ། ཡིན་པ་གང་ལྟར་ཁོ་ཚོ་ཚང་མས་གང་ལྟར་དེའི་སྒང་ལ་དེ་ད་ཨི་ཟི་རལ་གང་ལྟར་ད་རྩིས་ལེན་འདྲ་བོ་ཅིག་ཆགས་ཤར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་པ་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཕའི་གྷ་ཟ་ལྷོ་གི་ནང་ལ་དེ་རེད་ད་བཙན་འཛུལ་བྱེད་སྟངས་ཡང་མིན་ན་གྷ་ཟ་ཁོ་རང་ནང་ད་དམག་རྒྱག་སྟངས་ཤར་བ། འོ་ད་དེ་ག་ལ་གང་བསམ་པ་དེ་ད། ཁ་ལོ་ད་འཆར་གཞི་མེད་བཟོ་འདྲ། ཡང་མིན་ན་དེ་རིང་གང་ལྟར་ཐབས་ཇུས་མེད་པའི་དེ་རིང་གང་ལྟར་དམག་འཐབ་བཟོ་འདྲ་ཞིག་ཡིན་པའི་དེ་རིང་གང་ལྟར་ཕའི་ད་འགྲེལ་བཤད་རྒྱག་མཁན་ཅིག་ཡོང་གི་འདུག་ར། ད་དེ་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་ཁ་སང་དེ་ས་ཁུལ་ར་ཧྥ་ཡི་ནང་ལ་དེ་རིང་གཏོར་སྐྱོན་བཏང་དེ་གི་ཁྲོད་ནས་ད་ད་ལྟའི་ཆ་ལ་གང་ལྟར་ད་ཨི་ཟི་རལ་ལ་སྐྱོན་བརྗོད་བྱེད་མཁན་ཨ་ནི་ཨི་ཟི་རལ་གྱི་ཁ་ལོ་ད་ཨི་ཟི་རལ་གང་ལྟར་མ་དགའ་བ་བྱེད་མཁན་ད་གང་ལྟར་མི་མང་དེ་ད་རྒྱལ་ཁབ་ཁ་ཤས་དང་དེ་རིང་ཁ་ཆེ་ལུང་པ་ཁ་ཤས་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་ད་མ་དགའ་བ་བཟོ་འདྲ། རྒྱལ་སྤྱི་ཁོ་རང་དེ་གང་ལ་གང་ལྟར་ད་ངོ་རྒོལ་ཤུགས་ཆེ་བོ་བྱེད་འདུག་ཨ་ནི་དེ་གི་ཤུགས་ལ་ཨི་ཟི་རལ་ལབ་མཁན་གྱི་ད་རྒྱལ་ཁབ་དང་མི་མང་ད་ག་རེ་གང་ལྟར་མིང་དེ་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ད་ཚོར་བོ་ཆགས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཚུར་ལ་ཨི་ཟི་རལ་གྱི་ནས་ད་གང་ལྟར་གྷ་ཟ་ནང་ད་དམག་རྒྱག་སྟངས་དེ་རྩ་བ་ཉིད་ནས་གང་ལྟར་འགྲིག་གི་མི་འདུག་ལབ། ད་སྤྱིར་བཏང་དེའི་སྒང་ལ་འགྲིག་གི་མེད་བ། ཨ་ནི་དེ་གི་ཁར་དམག་རྒྱག་ག་དེ་བས་དེ་ང་ཚོ་ཁ་ལོ་ད་དེ་རེད་ཕུགས་རྒྱང་མེད་རྒྱུ་གི་ད་ཐབས་ཇུས་ཡང་མིན་ན་དེ་ད་བས་གྲ་སྒྲིག་མེད་རྒྱུ་གང་ལྟར་ད་དེ་ཅིག་དམག་འཐབ་ཡིན་པ་དེ་ད་ཁ་སང་དོ་ར་སྐྱོན་བརྗོད་མང་པོ་བྱས་སོང་། ཁ་སང་ད་དེའི་སྒང་ལ་ད་གླེང་སློང་མང་པོ་ཞིག་གང་ལྟར་ཅིག་བྱུང་རོ། ད་ཡིན་ན་དེ་བྱུང་སྐབས་སུ་གང་ལྟར་དེའི་སྐབས་ཙམ་ད་ཨི་ཟི་རལ་གཞུང་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རྩ་བ་ནས་ཉན་རོགས་བྱེད་ཀྱི་ཡོད་མ་རེད། ད་དཔེར་ན་ང་ཚོ་ཁ་ས་དེ་ཨ་རིའི་ངོས་ནས་ཨི་ཟི་རལ་གཞུང་དང་ནེ་ཐན་ཡ་ཧུ་གཞུང་ལ་ག་ཚོད་གནོན་ཤུགས་སྤྲད་རེད། ག་ཚོད་རེ་སྐུལ་ཞུས་རེད། ད་དེ་ཁ་ས་དེ་གྷ་ཟ་ལྷོ་ཡི་ས་ཁུལ་ར་ཧྥ་ནས་བཙན་འཛུལ་བྱས་ཏེ་རྩ་བ་ཉིད་ནས་ཡག་པོ་མི་འདུག་ད་ཟེར་བ་ནི་ག་ཚོད་རྦད་དེ་ད་དེ་ག་ཚོད་བཙན་འཛུལ་བྱས་ཏེ་ཁྱེད་ཚོ་ཐག་བཅད་ཚར་བའི་བཟོ་འདྲ། ཡང་མིན་དེ་རྦད་དེ་དེར་བཙན་འཛུལ་བྱས་ཡིན་པ་ན་ཨ་ནི་དེའི་སྐབས་སུ་ཡིན་གཅིག་མིན་གཅིག་མི་མང་དཀྱུས་མ་ལ་དཀའ་ངལ་མ་འཕྲད་པ། མི་མང་དཀྱུས་མ་གི་སྲོག་ལ་གང་ལྟར་ད་ཕའི་ཉེན་ཁ་མ་འཕྲད་པ་དེ་ཁྱེད་ཚོ་བྱེད་དགོས་ཡོད་ད་ཟེར་གང་ལྟར་ཨ་རིས་གནོན་ཤུགས་མང་པོ་སྤྲད་སོང་བ། ཨ་ནི་དེ་སྤྲད་པ་ནང་ལྟར་གྱི་ད་ཐན་སི་ལ་ཨི་ཟི་རལ་གྱིས་དེ་འདྲ་གལ་ཆེ་ཐུབ་མི་འདུག་དེ་ལས་ལྡོག་སྟེ་ད་ཁ་སང་དུ་ར་ཧྥ་ནས་གཏོར་སྐྱོན་བཏང་ད་ཚོ་རྦད་དེ་ད་རྦད་དེ་ཁྲིམས་འགལ་བ་བཞག་ཤོག་རྦད་དེ་མི་གཞི་ལས་འགལ་བའི་དེ་རེད་ག་ད་ལྟ་སྟངས་ད་ར་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ད་ཨི་ཟི་རལ་གྱི་མིང་ཡང་ད་ག་ད་ཅིག་ད་རྒྱལ་སྤྱིའི་མི་མང་སྒང་ལ་ད་ཁ་ལོ་ལྟ་སྟངས་ཚོར་བ་ཆགས་ཟེར་བ། ཨ་ནི་དེ་དུས་ཚང་ད་སྔར་དང་མ་འདྲ་བ་ཆགས་དེ་རེད་ག་ད་ཉེན་ཁ་འདྲ་བོ་ཞིག་ག་ད་ཅིག་ཡོང་གི་འདུག་ར། ད་དེ་དཔེར་ན་ང་ཚོ་ཁ་ས་དེ་ཧེ་ད་ཁ་སང་དེ་གྷ་ཟ་ལྷོ་དེ་རེད་ས་ཁུལ་ར་ཧྥ་ནང་དེ་རེད་ད་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་གི་དམིགས་ཡུལ་གཙོ་བོ་དེ་ག་ད་དེ་གི་གཏོར་སྐྱོན་བཏང་ས་དེ་གི་ནང་ལ་ཨ་ནི་ཧ་མ་སི་དེ་རེད་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་གཉིས་འདུག་ཟེར་བ། འོ་ཁོ་གཉིས་བསད་ཆེད་དུ་ཨ་ནི་དེ་གཏོར་སྐྱོན་བཏང་རེད་བ། འོ་དེ་རེད་སོང་ད་ད་ལྟའི་ཆར་དེ་གི་ད་ཨི་ཟི་རལ་གྱི་རྒྱུ་མཚན་དེ་ཨ་ནི་དེ་རྒྱུ་མཚན་དེ་ལ་གཞིགས་བྱས་དེ་ཨི་ཟི་རལ་གཏོར་སྐྱོན་བཏང་ད་རེད་བ། འོ་དེ་ལ་ད་ལྟའི་ཆར་ད་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་གནས་ཚུལ་དབྱེ་ཞིབ་པ་མང་པོས་སྐྱོན་བརྗོད་བྱས་ཡོད། སྐྱོན་བརྗོད་ག་རེ་བྱས་སོང་ཟེར་དཔེར་ན་ཁ་ས་དེ་གང་ལྟར་ཕ་གི་ས་ཁུལ་ནང་ལ་ཨ་ནི་དེ་འདྲའི་གང་ལྟར་ཧ་མ་སི་དམག་དཔོན་གལ་ཆེ་བོ་གཉིས་ཡོད་ན་དེ་བསད་ལ་ཡིན་གཅིག་མིན་གཅིག་ད་རྦད་དེ་དེ་གི་ས་ཁུལ་ཚང་མར་དེ་རིགས་ཀྱི་ད་བམ་ཞིག་ན་ཚོ་གཡུག་གི་དེར་ཁེལ་མི་འདུག་ཨ། ས་དེ་ལས་ལྡོག་སྟེ་ཁོ་གཉིས་བསད་ལ་ཐབས་ལམ་དང་ལམ་པ་མང་པོ་ཡོད་རོ། ད་དཔེར་ན་ང་ཚོ་ཁ་ས་དེ་ད་ཨིན་ཇི་སྐད་དུ་མ་སོང་ན་སི་ནའི་པར་ལབ་ར། སི་ནའི་པར་ལབ་སྐབས་སུ་མེ་མདའ་རྒྱང་རིང་པོར་གཞུ་མཁན་རེད་བ། འོ་དེ་འདྲ་བེད་སྤྱོད་བྱས་ནས་ཁོ་གཉིས་བསད་ཐུབ་ཡ་ཡོད་རེད་བ། ས་དེ་ལས་གཞན་མ་ད་རུང་ད་ཐབས་ལམ་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ཐབས་ལམ་མང་པོ་ཡོད་གིན་ཡོད་གིན་ལ་ཨ་ནི་ཕ་གི་ནང་ལ་བམ་གཡུག་བྱས་མི་མང་མང་པོ་བསད། མི་མང་མང་པོ་ལ་དཀའ་ངལ་འཕྲད་དེ་གང་ལྟར་ད་རྦད་དེ་ཐབས་ལམ་མེད་པའི་བྱེད་སྟངས་ཡང་མིན་དེ་གང་ལྟར་ག་རེ་ཟེར་དེ་ད་གང་ཚོ་ཁ་ལོ་ད་དེ་གང་ལྟར་འཆར་གཞི་མེད་བྱེད་སྟངས་ཅིག་རེད་ལ་ད་དེ་ཅག་དེ་འདྲ་གང་ལྟར་རྦད་ད་བསམ་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་རོ། ད་དཔེར་ན་ང་ཚོ་དེ་འཆར་གཞི་མེད་བྱེད་སྟངས་ཡིན་དང་མིན་དེ་ད་ད་ལས་ད་ཨི་ཟི་རལ་ངོས་ནས་གྷ་ཟ་ལ་དམག་བརྒྱབ་བྱས་ད་ཟླ་བ་དྲུག་བདུན་བརྒྱད་ཅིག་གང་ལྟར་ཅིག་འགྲོ་རེད་བ། འོ་དེའི་ནང་ལ་ཧ་མ་སི་ཞེ་པོ་རྩ་མེད་ཟིན་ལབ་ཡོད་རེད་བ། ད་ཡིན་ན་ད་ལྟ་ད་ལྟའི་ཆ་ལ་དཔེ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་རུང་ན་གང་ལྟར་གྷ་ཟ་ནང་ལ་ཧ་མ་སི་ག་ལ་གང་འཚམ་རྦད་དེ་མཁྲེགས་པོ་གནས་ཡོད་དེ་ར་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་ང་ཚོ་ཁ་ས་དེ་ད་ཨི་ཟི་རལ་ངོས་ནས་ཟླ་བ་གསུམ་བཞི་ཅིག་གྷ་ཟ་ད་ང་ཚོ་བྱང་དང་ནུབ་ལ་བསྡད་རེད་བ། ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་ཧ་མ་སི་རྩ་མེད་བཟོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕ་གི་ཚང་མ་རྩ་མེད་བཟོ་ཚར་རེད་ཟེར་བ། ད་གང་ལྟར་བཟོ་ཚར་བ་ཡིན་པ་ཆ་བཞག་རེད་བ། དེ་འདྲ་ཅིག་ལ་ཡིན་པ་ཆ་བཞག་ཐོག་ནས་ད་གྷ་ཟ་ལྷོ་ལ་སླེབས་རེད་བ། ད་གྷ་ཟ་ལྷོ་ལ་ཡོད་རྒྱུ་གི་ཧ་མ་སི་རྩ་མེད་བཟོ་ག་སླེབས་རེད་བ། ད་ཡིན་ན་གང་ལྟར་ད་ལྟ་ཟིག་ལ་གྷ་ཟ་ལྷོ་ན་རྩ་མེད་བཟོ་གི་ཡོད་ན་ད་ལྟ་ཧ་མ་སི་གི་ཡང་དམག་མི་ཚོགས་པ་བཟོ་ར་དམག་མི་ག་ལ་གང་འཚམ་ཅིག་གྷ་ཟ་ནུབ་དང་བྱང་ལ་བྲོས་ཚར་བཞག་ལ། བྲོས་ཚར་ཙམ་མིན་པ་ཁོང་ཚོ་ཕ་གི་ནང་ལ་ད་འགོ་ནས་ད་དམག་མི་བསྐྱར་གསོ་བྱས་བཟོ་ར་འགོ་ནས་ཁོང་ཚོ་ཕ་གི་ནང་ལ་གང་ལྟར་ད་དེ་ཡར་ལངས་བྱས་དེར་ཐབས་ཤེས་བྱེད་དུ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ རྦད་དེ་རྩ་མེད་བཟོས་ལབ་མཁན་དེ་ཡོང་སྲིད་ཀྱི་མ་རེད་ལབ། ད་དེ་ཡང་དཔེར་ན་ད་ལྟ་དེ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ཟེར་ན། ཧ་མ་སི་ལབ་མཁན་གྱི་ཚོགས་པ་དེ་ད་ཚོགས་པ་ཅིག་ཡོད་རེད། ད་ང་ཚོ་ཕེ་ད་དེ་སྒྲིག་འཛུགས་ཀྱི་ཚོགས་པ་རེད་བ། འོ་དེ་རྩ་མེད་འགྲོ་བཟོ་ཐུབ་པ་ཡིན་པ་ཡིན་ན་ཡང་ཟེར་བ། ཧ་མ་སི་ངོས་ནས་ཟེར་རྒྱུ་གི་ཨིན་ཇི་སྐད་ནང་མ་སོང་ན་ཨའི་ཌི་ཡོ་ལོ་ཇི། ཨའི་ཌི་ཡོ་ལོ་ཇི་སྐབས་སུ་ལྟ་བ་ཟེར་བ། འོ་དེ་རྩ་བ་ཉིད་ནས་རྩ་མེད་བཟོ་ཐུབ་ཀྱི་མ་རེད་ལབ་པ་རེད། ད་དེ་རྡོག་རྡོག་བྱས་ན་གང་ལྟར་ད་དཔེར་ན་ཆ་བཞག་ན་ཁ་ས་དེ་ཧ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་དམག་དེ་མ་ཤོར་གྱི་སྔོན་ལ་ཕེ་གྷ་ཛ་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ག་ལ་གང་འཚམ་ཅིག་ཧ་མ་སི་ལ་དགའ་གི་མེད་བཟོ་འདྲ། ཡང་མིན་ན་ཧ་མ་སི་ལ་ཁོ་ཚོ་རྦད་དེ་དེ་འདྲ་གི་ད་དད་པ་དེ་འདྲ་གས་བྱེད་ཀྱི་ཡོད་མ་རེད་བ། རེད་བ། ད་ཡིན་ན་ད་ལྟ་ཚེ་ལ་རྦད་དེ་ཁོང་ཚོ་རང་ད་རང་བཞིན་གྱི་ཧ་མ་སི་འདྲ་བོ་ཆགས་འགྲོ་ཡ། ཧ་མ་སི་ལ་དད་པ་དེ་ཡོང་གི་ལ། ད་འདི་ག་རེ་ཟེར་ན། ཁོང་རང་ཚོ་རང་གི་ད་ཕ་མ་སྤུན་ཀྱག་སྤུ་གུ་ཚང་མ་རྦད་དེ་མིག་གི་མདུན་ན་ཨི་ཟི་རལ་གྱི་དམག་མི་བསད་དགོས་ཟེར་ན། དེ་འདྲའི་སྐབས་སུ་ད་ག་ནས་ཨི་ཟི་རལ་ལ་དགའ་བོ་བྱས་རེད། ག་ནས་ཨི་ཟི་རལ་ལ་དད་པ་བྱས་ན། དེ་ལས་ལྡོག་སྟེ་ཧ་མ་སི་ལ་ད་པའི་དད་པ་དེ་སླེབས་སོང་ར། ཧ་མ་སི་ལ་ག་ད་ཕ་ད་ཁོང་ཚོ་མགོ་སྒུར་རེད། དེ་འདྲ་ད་ཉེན་ཁ་རྒྱ་ཆེ་ཆེ་ཡོད་རེད་བ། འོ་དེ་ཤུགས་ལ་དེ་རིང་ད་རྡོག་རྡོག་གནས་ཚུལ་ཞུས་པ་དེ་སྐད་ཆ་ག་ཞིག་རེད་ན། དེ་རིང་ཧ་མ་སི་10་བསད་པ་ན་སང་ཉིན་ཧ་མ་སི་འདྲ་བོ་20་ལངས་ཉེན་ཁ་ཡོད་ལབ་རེད་བ། འོ་དེ་འདྲ་ག་ད་པའི་ད་ཁ་ལོ་བསམ་ཚུལ་དང་དེ་འདྲ་ག་ད་གནས་སྟངས་ཅིག་ལ་གཞིགས་ཆགས་ཏེ་ད་ལྟའི་ཆར་ཨི་ཟི་རལ་གྱི་བྱེད་སྟངས་དེ་འགྲིག་གི་མི་འདུག་ལབ་ནས་དེ་འདྲ་ག་ད་པའི་ད་བསམ་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་གི་འདུག་ར། ད་ཡིན་ན་དེ་ཡོང་བ་ནང་ད་ཡིན་ད་ད་ཨི་ཟི་རལ་གྱི་ན་ད་རུང་ཡང་དེ་འདྲ་ད་མཚམས་བཞག་ག་ཡི་དེ་འདྲ་ག་ད་པའི་ད་རྣམ་འགྱུར་གལ་ཏེ་བསྟན་གྱི་མེད་སོང་། དེ་ལས་ལྡོག་སྟེ་ད་རུང་ཡང་ག་ད་མུ་མཐུད་ད་བཙན་འཛུལ་བྱས་ཡིན་དེ་འདྲ་ད་གནས་ཚུལ་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་ད་དེ་ཉིན་དེ་ད་ཁ་ས་དེ་ཧ་ད་ཁ་སང་ཕེ་ཨ་ནི་ད་ར་ཧྥ་ནང་དེར་གཏོར་སྐྱོན་བཏང་དེ་ཞེད་སྣང་ཚོ་ཨ་ནི་དེ་དེ་ཁ་ད་ད་དེ་ཚད་མཐོ་བོ་ཡིན་པ་ཡིན་དང་མ་ཡིན་ད་ད་འཛམ་གླིང་རྒྱལ་སྤྱི་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་ཡང་ཁ་ད་དེའི་སྒང་ལ་དེ་སྐད་ཤོར་རེད་ཟེར་བ། ཡང་མར་ད་དེའི་སྒང་ལ་ཁ་ད་པས་དེ་ཉམས་ཞིབ་ལྟ་ཞིབ་མཐར་ཕྱིན་པར་བྱེད་ཀྱི་ཡིན་ཟེར་གང་ལྟར་ཁོ་རང་པས་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཤར་བ། འོ་ད་དེའི་ཤུགས་ལ་ད་གང་ལྟར་ཁ་སང་པས་གཏོར་སྐྱོན་གང་ལྟར་བཙན་འཛུལ་བྱས་ཏེ་གང་ལྟར་ད་འགྲིག་མེད་པའི་བཟོ་འདྲ། ཡང་མར་ད་དེ་གང་ལྟར་ད་ཨི་ཟི་རལ་གཞུང་གི་བཀའ་བཏང་ནས་བྱེད་རྒྱུ་གང་ཡང་མ་ཡིན་པ་དེ་ལས་ལྡོག་སྟེ་གང་ལྟར་ད་ཁ་ཤས་ཀྱི་ནོར་སྐྱོན་ནོར་ཅིག་གང་ལྟར་ད་བྱས་ཡོད་བཟོ་འདྲ་དེ་གང་ལྟར་པས་ཁོ་རང་རྣམ་འགྱུར་སོགས་ཅིག་གང་ལྟར་ཅིག་བསྟན་གྱི་འདུག་བ། འོ་དེ་ཤུགས་ལ་གང་ལྟར་ད་གང་ལྟར་ག་རེ་མ་ད་ཨི་ཟི་རལ་གྱི་ན་དེ་རེད་ད་གྷ་ཟ་ན་དེ་རེད་བཙན་འཛུལ་བྱས་ཏེ་ག་ལ་གང་འཚམ་ཅིག་ནོར་གྱི་ཡོད་ས་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ན་ད་ནོར་ནང་ད་དེ་ལ་ཁོང་ཚོ་གི་ད་ཕེ་བཅོས་བསྒྱུར་ཅིག་བྱེད་ཀྱི་ཡིན་མིན་ད་དེ་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ད་དེ་རིང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་གི་སོན་ཚང་མ་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།